རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སྐབས་སུ་བབས་པའི་བརྗོད་གཞི་ངོ་སྤྲོད་བྱས་ཏེ་ཟུར་གསུམ། ཡང་ན་དབྱིན་ཇི་ནང་ལོགས་ལ་triangle། tri ལབ་ན་གསུམ་བྱས། angle ལབ་ན་ཟུར། ད་ཟུར་གསུམ་ལབ་ཡ་དེ་ད་འདི་རེད། ང་ཚོ་དབྱིབས་ཀྱི་ནང་ལོགས་ལ་མང་ཤོས་དུ་མ་སོང་ནས་དེ་ཟུར་གསུམ་པ་དེ་ཆགས་བསྡད་ཡོད་རེད། ཟུར་གསུམ་ལབ་ཡ་དེ་ལ་མཚན་ཉིད་ཅིག་བཞག་པ་ར། མཚན་ཉིད་ག་འདྲ་རེད་ལབ་ན། ཟུར་གསུམ་ནི་ཐིག་དུམ་གསུམ་ལས་གྲུབ་པ་གང་ཞིག་ཁ་བརྒྱབ་པའི་དབྱིབས་ཤིག་ལ་ཟེར་ལ། ད་མཐའ་གསུམ་དེ་ཡར་མཉམ་དུ་མཐའ་ཁ་ཐུག་ངས་ལབ་ཡ་དེ་ད་ལྟ་དེའི་མཐའ་དེ་ཐིག་དུམ་ཁ་ཐུག་ཅིག་ཡོད་དེ་འདྲ་ལབ་དགོས། ཀྱོག་ཀྱོག་ལབ་དགོས་མ་རེད། ཁ་ཐུག་དེ་འདྲ་ཡར་གསུམ་མཉམ་དུ་ཡོད་པ་ཙམ་མ་ཟད། ཁོ་ཚོ་གསུམ་བེད་སྤྱོད་བཏང་ནས་ཁ་བརྒྱབ་དགོས་པ། ཁ་ཕྱེ་བསྡད་ཡོད་ན་ཨ་ནི་ཟུར་གསུམ་ཆགས་དགོས་པ་མ་རེད། ཡིན་གཅིག་མིན་གཅིག་ཁ་བརྒྱབ་དགོས་པ་དེ་འདུག་ཨ། འོ་ཡ། ད་ཟུར་གསུམ་གྱི་མཚན་ཉིད་གཙང་མ་ཆགས་སོང་ཨ། ཟུར་གསུམ་ལ་ཐིག་དུམ་གསུམ་བྱས། ཡིན་གཅིག་མིན་གཅིག་ཁ་བརྒྱབ་རྒྱུ་ཅིག་དགོས་རེད་ལ། ད་ཁོ་ལ་ཟུར་གསུམ་ལ་གྲུབ་བྱེད་ཁག་ད་ཁོ་ལ་ཁོ་ག་རེ་ག་རེ་ཚང་དགོས་རེད་ལབ་ན། དང་པོ་དེ་ལ་སྣེ་ཚེག་གསུམ། ཁོ་ལ་ཚེག་ག་རེ་ལབ་ན། སྣེ་དེ་འདྲའི་ཐུག་ས་དེ་འདྲའི་ག་ཚོད་ཡོད་རེད་ལབ་ན། གསུམ་ཡོད་དེ་འདུག་ཨ། གཅིག་གཉིས། གསུམ། སྣེ་ཚེག་གསུམ་བྱས། འདིའི་རྗེས་ལ་མཐའ་གསུམ་ཡོད་རེད་ལ། མཐའ་གསུམ་ཡོད་ལབ་དུས་ཙམ་པ་ད་ང་ཚོ་ནམ་རྒྱུན་ཡིན་ན་ག་འདྲ་རེད་ལབ་ན། འོ་ཡ། མཐའ་གསུམ་ཡོད་ན་ད་མཐའ་ལ་མིང་དེ་ང་ཚོ་ག་དུས་ནས་ཨིན་ཇིའི་ཡི་གེ་ཆེ་བཏང་གི་རེད། དཔེ་ཆ་བཞག་ན་A B དེ་གཅིག་བྱས། དེའི་རྗེས་ལ་B དང་C བྱས། དེའི་རྗེས་ལ་ག་རེ། AC ལ། མཐའ་གསུམ་དེ་ག་རེ་ག་རེ་ལབ་ན། AB བྱས། ད་ག་ནང་བཞིན་BC བྱས། ད་ག་ནང་བཞིན་AC ཟེར་བ། ད་དེ་གའི་ཚང་མ་ཁ་ཤས་ཀྱིས་འདི་བྲིས་མ། ཁ་ཤས་ཀྱིས་ག་རེ་བྲིས་སྲིད་རེད་ལབ་ན། AB མ་བྲིས་པ་བྱས། ཁ་ཤས་ཀྱིས་BA ལ་བྲིས་ནས་འགྲིག་གོ་རེད། གོ་རིམ་འཁྲུག་པ་གང་ཡང་མ་རེད། ད་ག་ནང་བཞིན་BC བྲིས་ནས་འགྲིག་གོ་རེད། CB བྲིས་ནས་འགྲིག་གོ་རེད། ད་ག་ནང་བཞིན་AC བྲིས་ནས་འགྲིག་རེད། CA བྲིས་ནས་འགྲིག་གོ། དེ་གའི་ག་ལབ་ལབ་ན་མིང་ལ་གོ་རིམ་ཡོད་མ་རེད་ལ། ད་ཐིག་དུམ་སྐབས་སུ་བྱས་ཙང་ཁོ་ལ་མཐའ་ག་ཚོད་འདུག་གསུམ་འདུག་ཨ། དེ་གཅིག་བྱས། དེ་འདུག་ཨ། གཅིག་བྱས། AC དེ་བྱས། གཉིས་པ་དེ་ལ་BC བྱས། གཉིས་པ་བྱས། གསུམ་པ་དེ་ལ་ག་རེ་འདུག AB བྱས་ནས་ཁོ་ལ་མཐའ་ག་ཚོད་འདུག་ཁོ་ལ་མཐའ་གསུམ་ཡོད་རེད་ལ། འོ་ཡ། ད་འདིའི་རྗེས་ལ་ག་རེ་ལབ་ན། གསུམ་པ་འདི་ཁོ་ལ་ཟུར་ཡང་གསུམ་ཡོད་རེད་ལ། ཟུར་གསུམ་ཡོད་རེད། དཔེ་ཆ་བཞག་ན་འདི་ཟེར་ཡ་བསྡད་དོ། འོ་ཡ། ཟུར་ལ་འདི་སྣེ་མོ་འདི་དོ། དེ་ནས་འདི་ལ་གཅིག་བྱས། གཉིས་བྱས། གསུམ་བྱས་ནས་ཟུར་ག་ཚོད་ཡོད་རེད། གསུམ། ད་ཟུར་གསུམ་ལ་ག་རེ་ལབ་ན། གྲུབ་བྱེད་དེ་ག་རེ་ཡོད་ལབ་ན། ཁོ་ལ་སྣེ་ཚེག་གསུམ་ཡོད་རེད། མཐའ་གསུམ་ཡོད་རེད། ཟུར་ཡང་ག་ཚོད་ཡོད་རེད། གསུམ་ཡོད་རེད་ལ། གཙང་མ་ཆགས་སོང་ཨ། འོ་ཡ། ད་དེའི་རྗེས་ལ་ཟུར་གསུམ་གྱི་མཚན་ཉིད་བཞག་ཚར། ད་ཟུར་གསུམ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ན། ཟུར་གསུམ་ལ་དབྱེ་བ་དྲུག་ཡོད་ལབ་བཏང་ཚོ། དང་པོ་དེ་ག་རེ། མཐའ་མི་མཉམ་པའི་ཟུར་གསུམ། མཐའ་མི་མཉམ་པའི་ཟུར་གསུམ་ལབ་ཡ་དེ་ཨིན་ཇིའི་ནང་ལོགས་ལ་scalene triangle ལབ། མཐའ་མི་མཉམ་པའི་ཟུར་གསུམ་བྱས། འདིའི་རྗེས་ལ་ག་རེ། གཉིས་པ་དེ་ག་རེ་ལབ་ན། མཐའ་མཉམ་པའི་ཟུར་གསུམ་ར། Equilateral triangle། ད་འདི་ག་ལབ་ན་མཐའ་མཉམ་པ། མཐའ་ཚང་མ་རིང་ཐུང་གཅིག་པ་བྱས། ཨ་ན། གསུམ་པ་འདི་isosceles triangle ལབ་དེ་སྐལ་མཉམ་ཟུར་གསུམ་ལབ་དུས་ཙམ་པ་ཁོ་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། གཉིས་གཅིག་པ་ཡོད་རེད་ལ། ད་འདི་ལ་ངས་གསུམ་ངོ་སྤྲོད་བྱས་སོང་། འདི་གའི་ཚང་མ་ག་རེ་ལབ་ན། མཐའ་ཡི་རིང་ཐུང་ལ་ཚད་གཞི་བཏང་ནས་དབྱེ་བ་གསུམ་དེ་རེད། ད་བཞི་པ་དེ་ག་རེ་ལབ་ན། རྣོ་ཟུར་ཟུར་གསུམ་ལབ་ན་acute triangle། acute ལབ་ན་རྩེ་རྣོ་ར། གང་ཅི་ཌིག་རི་གི་ཆ་ནས་སྐད་བཤད་རེད། དེ་ངས་ད་ལྟ་གཤམ་ལ་རྒྱས་པ་དེ་བཤད་ཡིན་ར། ལྔ་པ་དེ་ག་རེ་ལབ་ན་དྲང་ཟུར་ཟུར་གསུམ། ཨ་ན་འདི་ནང་ལོགས་ལ་ཟུར་གཅིག་ཡིན་གཅིག་མིན་གཅིག་90་དགོས་པ་རེད། ཨ་ན་ཏུར་ཟུར་ཟུར་གསུམ་ལབ་ན་ད་obtuse triangle། ད་ཁོ་གོ་ཅི། ཟུར་དེ་ག་རེ་ལབ་ན་90་ལས་ཆེ་བ་180་ལས་ཆུང་བ་ལབ་དུས་ཙམ་པ། ད་འདིའི་བཞི་པ་ལྔ་པ་དྲུག་པ་གསུམ་དེ་ག་རེ་ལབ་ན། ཟུར་གྱི་ཆ་བཞག་ནས་དབྱེ་བ་གསུམ་དེ་རེད། དེ་འདྲས་བྱས་ནས་ཟུར་གསུམ་ལ་དབྱེ་བ་དེ་དྲུག་ཆགས་སོང་བ། ད་རེ་རེ་བྱས་ནས་ངོ་སྤྲོད་བྱས་པ་ཡིན་ན། ད་དང་པོ་དེ། ཟུར་གསུམ་མཐའ་རྟེན་ལ། ཟུར་གསུམ་མཐའ་རྟེན་གྱི་དབྱེ་བ་གསུམ་ལ་ར། མཐའ་ལ་བརྟེན་ནས་དབྱེ་བ་གསུམ་བྱེད་ཀྱི་ཡིན་ད་ལ། འོ་ཡ། དང་པོ་དེ་མཐའ་མི་མཉམ་པའི་ཟུར་གསུམ་ལབ་དེ་ད་ག་འདྲས་ཡོད་རེད་བསམ་གོ་ར། མི་ཚང་མས་scalene triangle ལབ། ད་འདི་ག་འདྲས་ལབ་ན་དེ་ཚུལ་སྦྱོར་ཟུར་གསུམ་ཞིག་འདུག་འོ་དེ་ལ་ཡག་པོ་གཟིགས་དང་རེད་བ། དཔེ་ཆ་བཞག་ན། མཐའ་ཡི་རིང་ཐུང་གཅིག་པ་མིན་ལ། གཅིག་པ་མིན་པ་དེ་དཔེ་ཆ་བཞག་ན་ལ་དེ། གཟིགས་དང་དེ་ལ། འདིའི་རིང་ཐུང་འདི་ག་ཚོད་ཆགས་སོང་། བརྒྱད་རེད་དོ། འདིའི་རིང་ཐུང་འདི་དྲུག་འདིའི་རིང་ཐུང་འདི་10། ཆ་ཚང་ལོ་མཐའ་གཅིག་པ་རེད་མི་འདུག་ཨ། མཐའ་མི་མཉམ་པའི་ཟུར་གསུམ་ལབ་དེ་ལ། མཐའ་མི་མཉམ་པ་སོང་ཙང་སྐེ་ལིན་ཊི་རི་ཡན་གལ་ལབ། མཐའ་མ་མཉམ་ན་གཅིག་པ་མེད་ན་ཨ་ནི་ག་རེ་ཡོད་རེད་ལབ་ན། ཁོ་ཚོའི་གི་ཟུར་གྱི་ཚད་གཞི་ཡང་ལོགས་ཀ་རེད་ལབ། འདིའི་གི་འདི་ཟུར་ལབ་རེད་བ། དེ་འདུག་བ། འདིའི་ཟུར་གྱི་འདུག་བ། འདིའི་ཟུར་གྱི་ཅིག་ཚད་གཞི་ཅིག་འདུག་བ། འདི་དང་འདིའི་ཟུར་འདུག་བ། འདི་གའི་ཚང་མ་ཚད་གཞི་ལོགས་ཀ་རེད་ལབ། དཔེ་ཆ་བཞག་ན་འདི་དྲང་ཟུར་རེད་འདུག་བ། འདི་ག་རེ་ལབ་ན་90་ཏག་ཏག་སླེབས་རེད། འདི་ག་རེ་ལབ་ན་ཆུང་ཤོས་དེ་རེད་འདུག་བ། 30་བྱས། འདི་ག་རེ་སླེབས་འགྲོ་རེད་ལབ་ན་60་ཌིག་རི་རེད་བ། དེ་འདྲས་བྱས་ནས་ཁོང་ཚོ་ཚང་མ་ལོ་ག་རེ་ལབ་ན་ཟུར་གྱི་ཚད་གཞི་ཡང་གཅིག་པ་མིན་ལབ། གང་ཚེ་ཆ་ཚང་ལོ་ལོགས་ཀ་ཡིན་ན་ང་ཚོས་དེ་ལ་ག་ལབ་རེད་ལབ་ན་མཐའ་མི་མཉམ་པའི་ཟུར་གསུམ་ལབ། ཚང་མ་ལོ་གཙང་མ་ཆགས་སོང་བ། དེའི་རྗེས་ལ་ཟུར་གསུམ་གྱི་མཐའ་རྟེན་གྱི་དབྱེ་བ་བྱས་གཉིས་པ་དེ་ཡིན་ད་ར། མཐའ་མཉམ་པའི་ཟུར་གསུམ་ལབ། ད་གིན་མཐའ་མི་མཉམ་པ་ད་ད་ལྟ་མཐའ་མཉམ་པ་ལབ་དེ་ཚང་མ་གཅིག་པ་ཡིན་དགོས་ར། དེ་འདྲའི་འགྲོ་ཅེར་བ། ཟུར་གསུམ་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན། ཁོ་གི་ཅིག་མཐའ་ཡི་རིང་ཐུང་གཅིག་པ་ཡིན་ལབ། ད་མཐའ་ཆ་ཚང་རིང་ཐུང་གཅིག་པ་ད་གེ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 ། མཐའ་ཡི་རིང་ཐུང་གཅིག་པ་ཡིན་ན་ག་རེ་ཡོད་རེད་ལབ་ན། ཟུར་གྱི་ཚད་གཞི་ཡང་གཅིག་པ་ཡིན་ལབ། འོ་ཡ་ད་དེ་ཟུར་ལ་ཚད་གཞི་ཞིག་འདུག་བ། ག་ལབ་ན་ཟུར་གསུམ་གཅིག་ནང་ལོགས་ལ། ཟུར་གསུམ་དེ་བསྡོམས་ན་ག་དུས་ཡིན་ནའི་ང་ཚོ་ག་རེ་180་སླེབས་ཡོད་རེད། ཁོ་ཚོ་གི་ཅིག་ག་དུས་ཡིན་ནའི་ག་རེ་ལབ་ན་180་རེད་འགྲིག་རེད། ད་ཟུར་གསུམ་ཆ་གཅིག་པ་ཡིན་ན་180་དུམ་བུ་གསུམ་ལ་བཏང་ན་འདི་ག་རེ་ཆགས་འགྲོ་རེད། འདི་60་ཆགས་འགྲོ་རེད། འདི་60་ཆགས་འགྲོ་རེད། ཨ་ནི་འདི་ཡང་ག་རེ་ཆགས་འགྲོ་རེད་ལབ་ན་60་ཆགས་འགྲོ། ད་དེ་འདྲས་བྱས་ནས་ཟུར་གྱི་ཚད་གཞི་ཡང་གཅིག་པ་ཡིན་ལབ། འོ་ཡ་ད་དེའི་གསུམ་པ་དེ་ག་རེ་ལབ་ན། སྐལ་མཉམ་ཟུར་གསུམ་ར། སྐལ་མཉམ་ཟུར་གསུམ་ལབ་ན། ཁོ། ད་ག་ལབ་རེད། མཐའ་གཉིས་གཅིག་པ་ཡིན་པ་དེ་ལབ་རེད། དཔེ་ཆ་བཞག་ན་དེ་གཉིས་གཅིག་ཟུར་གསུམ་ཞིག་བྱས་དང་དེ་གི་ཅིག་ག་རེ་འདུག་མཐའ་གཉིས་རིང་ཐུང་གཅིག་པ་ཡིན་པ་ལབ་རེད། དཔེ་ཆ་འདི་གཉིས་བདུན་བདུན་བྱས་སོང་བ། ད་ཕར་ཕྱོགས་འདི་མ་འདྲ་བྱས་པར། ད་དཔེ་ཆ་བཞག་ན་འདི་གཉིས་གཅིག་པ་རེད་ལབ་དུས་འདི་གི་ཟུར་གཉིས་ཀྱི་ཚད་གཞི་འདི་ག་རེ་རེད་ལབ་ན་གཅིག་པ་རེད་ལབ། ད་དཔེ་ཆ་བཞག་ན་ང་རང་ཚོ་ནམ་རྒྱུན་བཤད་བསྡད་ཡ་འདུག་བ། ད་དཔེ་ཆ་འདི་གཉིས་བདུན་བདུན་ཡིན་ན་དེ་ལ་ག་རེ། འདི་བདུན་ལས་ཆེ་བ་ཅིག་ཡིན་པ་གསལ་པོ་དཔེ་རེད་དེ། འདི་རེད་བ། བདུན་ལས་ཆེ་བ་ཅིག་རེད། དེ་ག་ཚད་འདི་གཉིས་ག་རེ་ལ་གཉིས་གཅིག་པ་རེད་དོ་བ། ཁོ་གཉིས་ལ། འདི་ལ་ག་རེ། སྐལ་མཉམ་ཟུར་གསུམ་གཉིས་གཅིག་པ་ལས་ནས་འགྲོ་བར་ད་འདི་90་རེད་དོ། 180་ཡིན་དུས་ལྷག་མ་འདི་གཉིས་འདི་གནས་ཚད་འདི་གཉིས་གཅིག་པ་རེད་ལ། བྱས་ན་འདི་ག་ཚོད་རེད་ལབ་ན། 45། འོ་འདི་གི་ཟུར་དེ་ག་རེ་ལབ་ན། 45། ད་ཁ་ཤས་ཀྱིས་འདི་ལྟ་བ། རི་མོ་འདི་ད་ག་ནང་བཞིན་འདི་སྐོར་ར་བརྒྱབ་ནས་འབྲི་བར་ཡ་གང་ལ་ཡ་ག་ལ་ད་གང་ཅི་ཕྱོགས་ག་བ་ཡིན་ནའི་ཁྱད་པར་མི་འདུག་གཉིས་གཅིག་པ་ཡིན་ན་འདི་ལ་ང་ཚོས་ག་ལ་རེད་ལབ་ན། སྐལ་མཉམ་ཟུར་གསུམ་ལབ། ད་འདི་མཐའ་ལ་བརྟེན་པའི་དབྱེ་བ་གསུམ་དེ་རེད། སྐལ་མཉམ་ཟུར་གསུམ་གྲུབ་སོང་བ། ད་འདི་རྗེས་ལ། ད་ཟུར་གྱི་མཐའ་རྟེན་ལ་བརྟེན་ནས་དབྱེ་བ་གསུམ་དེ། ད་འདི་ལ་དུས་ཙམ་པ་ཟུར་གྱི་འདི་ལ་ཡང་རྣམ་པ་ཚོ་ལ་གལ་ཆེན་པོ་ག་ལབ་ན། ཟུར་གྱི་ཚད་གཞི་དེ་ག་རེ་ལབ་ན་ང་ཚོ་དེ། འདི་ལ་ང་ཚོ་ག་ལབ་ན་པྲོ་ཊེག་ཊར་ལབ་རེད་བ། ད་འདི་སྒོར་སྒོར་ཕྱེད་ཀ་བྱེད་རྒྱུ་ཐིག་ཤིང་ཅིག་ཡོད་རེད། འདི་ན་ང་ཚོ་འདིའི་ཚད་གཞི་དེ་གཙོ་བོ་ཟུར་རེད། ད་ཟུར་དེ་ང་ཚོ་ད་ལྟ་རྣོ་ཟུར་ལ་སྐད་ཆ་བཤད་དོ། འདི་ག་ལབ་ན་འདི་ཀླད་ཀོར་རེད་དོ། ཀླད་ཀོར་ནས་བྱས་འདི་བར་དུ་བ་ལ་ཡོད་རྒྱུ་ཟུར་ག་འདྲས་ཅིག་ཡིན་པ་ནས་འདི་ཚོ་ལ་ང་ཚོས་ག་རེ་ལབ་ན་རྣོ་ཟུར་ལབ་རེད། འདི་རེད། ད་གལ་སྲིད་རེད་བ། 90་ཏག་ཏག་ཡིན་ན། དེ་ནས་མ་90་ཏག་ཏག་ཡིན་ན། ང་ཚོས་དེ་ལ་ག་རེ་ལབ་ན་དྲང་ཟུར་ཟུར་གསུམ་ལབ། ད་90་ལས་མང་ང་དེ་འདྲས་འདུག་བ། འདུག་བ་དང་ག་བ་ཅིག་ལ་ཡོད་ན་ང་ཚོས་དེ་ལ་ག་རེ་ལབ་རེད་ལབ་ན་ཏུལ་ཟུར་ལབ་རེད་བ། ཡ་ཡ། ད་དང་པོ་ཡིན་ད། རྣོ་ཟུར་ཟུར་གསུམ་ལབ། དེ་ལ་དུས་ཙམ་པ་ཟུར་གཅིག་ལ་ཟུར་གསུམ་གཅིག་ལ་ཟུར་ག་ཚོད་ཡོད་རེད། གསུམ་ཡོད་རེད་བ། ཟུར་གསུམ་ཆ་ལོ་ག་རེ་ལབ་ན་རྣོ་ཟུར་ཡིན་དགོས་རེད། འདི་འདྲས་ལ་ང་ཚོས་ག་རེ་ལབ་ན་རྣོ་ཟུར་ཟུར་གསུམ་ལབ། རྣོ་ཟུར་ལབ་འདི་ག་རེ་ལབ་ན། ང་ཚོ་དེ་ཌིག་རི་གི་ཚད་གཞི་འདི་ཀླད་ཀོར་ལས་ཆེ་བ་དང་90་ལས་ཆུང་བ་བྱེད་རྒྱུ་ཅིག་ལ་ང་ཚོས་ག་རེ་ལབ་རེད་ལབ་ན་ ནུ་ཟུར་ཟུར་གསུམ་ལབ། ཨོ་ཡ། དཔེ་ཆ་བཞག་པ་ཡིན་ན་ད་ལྟ་ངས་ངོ་སྤྲོད་བྱས་སོང་བ། ང་ཚོའི་ཐིག་དེ་བསྡད་འདུག་བ། དེ་ད་ལྟ་གཟེར་དེ་བསྡད་འདུག་བ། ཁོ་དེ་ནས་ཅིག་འདིའི་བར་འདི་ལ་ག་པར་སླེབས་ནའི་འགྲིག་པ། དེ་ཚོ་ལ་ང་ཚོས་འདིའི་བར་ཡོད་ཀྱོག་ཅིག་ཡོད་རེད་བ། འདི་ཚོ་ལ་ང་ཚོས་ག་རེ་ལབ་ན་ནུ་ཟུར་ཟུར་གསུམ་ལབ། ད་འདི་གའི་ཚང་མ་ལོ་ད་དེ་སྲིད་ད་འདི་90ལས་ཆུང་བ་རེད་འདུག་བ། ག་ཅི་ལབ་ན་90འདི་ཚེག་བརྒྱད་རེད་བ། འདི་ལ་ཡོད་རེད་བ། ང་ཚོ་90ལས་ཆུང་བ་རེད་འདུག་བ། ད་ནང་བཞིན་འདི་བསྡད་འདུག་བ། འདི་ནས་ཚུར་འདི་འདྲས་བྱས་རེད་བ། འདི་90དེ་ཡིན་ན་འདི་90ལས་ཆུང་བ་རེད་འདུག་བ། ད་ནང་བཞིན་འདི་འདི་ནས་མར་འདི་ཚེག་བརྒྱད་ད་དེ། འདི་90ལས་ཆུང་བ་རེད་ད། བྱས་ཙང་འདི་ག་རེ་ཆགས་རེད་ལབ་ན། ནུ་ཟུར་ཟུར་གསུམ་ཟེར། ད་འདིའི་རྗེས་ལ་ག་རེ་ལབ་ན་ལྔ་པ་འདི། ལྔ་པ་འདི་ག་རེ་ལབ་ན། དྲང་ཟུར་ཟུར་གསུམ་ལབ། དྲང་ཟུར་ལབ་ཡ་དེ་ག་ལབ་ལབ་ན། དྲང་པོ་ཁ་ཐུག་ཡོད་པ། ཨེང་གལ་90ཏག་ཏག་ཡོད་ན། ཟུར་གཅིག་90སླེབས་དགོས་རེད་ལབ། དཔེ་ཆ་བཞག་ན་འདི་ལ་འོར་ད་90ལས་ཆུང་བ་ལས་མར་ཕྱིན་90ཏག་ཏག་དགོས་རེད། འདིའི་ཚད་གཞི་ང་ཚོ་90ཡིན་ན་ང་ཚོ་ཟུར་གྱི་ཚད་གཞི་བྲིས་སྟངས་འདི་ག་དུས་ཡིན་ནའི་འདི་ལ་འདི་འདུག་བ། གྲུ་བཞི་བྲིས་རེད་དེ་འདུག་བ། གྲུ་བཞི་བྲིས་འདུག་བ། འདི་ག་རེ་ལབ་ན་90མཚོན་གྱི་ཡོད་རེད། དྲང་ཟུར་ཟུར་གསུམ་བྱས། ད་འདིའི་རྗེས་ལ་མཐའ་མ་དེ་ག་རེ་ལབ་ན་ད་ང་ཚོ་སྟོད་ཟུར་ཟུར་གསུམ་ལབ། ད་ཟུར་གསུམ་ནང་ལོགས་ལ་ཟུར་གསུམ་ནང་ལོགས་ནི་ཟུར་གཅིག་ནི་སྟོད་ཟུར་ཡིན་ལབ། སྟོད་ཟུར་ལབ་དེ་ག་རེ་ལབ་ན་90ལས་ཆེ་བ་180ལས་ཆུང་བ་ཅིག་ཡོད་ཅིག་འདུག་དེ་གསལ་པོ་བྱས་སོང་། ཌིག་རི་90ལས་ཆེ་བ་180ལས་ཆུང་བ། དཔེ་ཆ་བཞག་ན་འདི་འདྲ་བོ་ཡིན་ན་སྟོད་ཟུར་རེད་ལབ། ག་ལབ་ན་ང་རང་ཚོས་བསམ་བློ་བཏང་དང་རེད་བ། དེ་ནས་ཚུར་ནར་སོང་འདི་180རེད་མ་རེད། ཁོ་90དེ་བསྡད་འདུག་བ། 90དེ་དཀྱིལ་མ་ལི་རེད་མ་རེད་བསྡད་འདུག་བ། དེ་ལབ་དུས་ཙམ་པ་ཁོ་90ལས་མང་ང་རེད་འདུག་བ། དེ་སྲིད་ད་དེ་ནས་98འགྲོ་གི་འདུག་བ། བྱས་ཙང་90ལས་མང་ང་ཡིན་ན་ཡིན་ཙང་དེ་ལ་ང་ཚོས་ག་རེ་ལབ་རེད་ལབ་ན། སྟོད་ཟུར་ཟུར་གསུམ། ཟུར་གྱི་ཆ་ནས་ད་ཁྱོན་བསྡོམས་མཐའ་མ་དེ་ལ་དབྱེ་བ་སྡོམ་བདེ་བོ་བྱས་ནས་ཕྱེ་བ་ཡིན་ན་ང་རང་ཚོ་ཟུར་དེ་དབྱེ་བ་ག་ཚོད་ཡོད་རེད་ལབ་ན་མ་འོངས་པ་ལ་སྐད་ཆ་དྲིས་ན་ཟུར་ལ་དབྱེ་བ་དྲུག་ཡོད་རེད་ཟེར་བ། ག་རེ་ལབ་ན། མཐའ་ཡི་གི་ཆ་ནས་དབྱེ་བ་གསུམ་དང་ཟུར་གྱི་ཆ་ནས་དབྱེ་བ་གསུམ། མཐའ་ཡི་ཆ་ཚང་ལོགས་ཀ་ཡིན་རྒྱུ་གཅིག་ཚང་མ་གཅིག་པ་ཡིན་རྒྱུ་གཅིག་གཉིས་གཅིག་པ་ཡིན་རྒྱུ་གཅིག་བྱས་ཙང་མཐའ་མི་མཉམ་པ། མཐའ་མཉམ་པ། སྐལ་མཉམ་ཟུར་གསུམ་བྱས། འདིའི་རྗེས་ལ། ཟུར་ཚང་མ་90ལས་ཆུང་བ་ཡིན་རྒྱུ་དེ་འདྲས་ལ་ང་ཚོས་ནུ་ཟུར་ཟུར་གསུམ་བྱས། ཟུར་གཅིག་90ཏག་ཏག་ཡིན་ན་དྲང་ཟུར་བྱས། ཟུར་མཐའ་མ་དེ་ག་ལབ་རེད། ཟུར་གཅིག་ཡང་བསྐྱར་སྟོད་ཟུར་ཡིན་ན་ང་ཚོས་ག་རེ་ལབ་ན། སྟོད་ཟུར་ཟུར་གསུམ་ལབ། དེ་འདྲས་བྱས་ནས་ང་རང་ཚོ་ཟུར་གསུམ་ལ་དབྱེ་བ་དྲུག་ཡོད་རེད། དྲུག་ཆ་ངོ་སྤྲོད་གྲུབ་སོང་ར། ལགས་སོ། ཐུགས་རྗེ་ཆེ།